ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཐན་ལ་རྟེན་གཞི་བྱས་ཡོད་པའི་Voice of America ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ལས་རིམ་ལ་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་ལ་སྐུ་ཁམས་བཟང་འཚམས་འདྲི་ཞུ། དེ་རིང་རེས་གཟའ་པ་སངས་ཉིན་གྱི་ཀུན་གླེང་གསར་འགྱུར་གྱི་ལས་རིམ་དེ་སྐུ་ངོ་ཚེ་རིང་དབང་མོས་འགོ་འཛུགས་ཞུ་གི་ཡིན། དེ་རིང་གི་ང་ཚོའི་ལས་རིམ་ནང་ལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་བོད་དོན་ལས་འགུལ་ལྟེ་གནས་ཁང་གཉིས་ལ་2024་ལོ་ཡི་ཨ་མི་རི་ཀའི་རྒྱལ་ཡོངས་དམངས་གཙོའི་ཐེབས་རྩ་ཁང་གིས་གཟེངས་རྟགས་ཕུལ་ཡོད་པའི་སྐོར་དང། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་མེག་སི་ཀོ་རྒྱལ་ཁབ་ཀྱི་འདེམས་ཐོན་སྲིད་འཛིན་ལ་འཚམས་འདྲི་མཛད་ཡོད་པའི་སྐོར། འཛམ་གླིང་འབྱོར་ལྡན་རྒྱལ་ཁབ་བདུན་གྱི་ལྷན་ཚོགས་དེ་ཨི་ཊ་ལི་གྲོང་ཁྱེར་ཕུ་ལི་ཡ་ནང་དུ་སྐོང་ཚོགས་གནང་བཞིན་པ་སོགས་བོད་དང་འཛམ་གླིང་གི་གསར་འགྱུར་གཞན་ཁག་ཅིག་སྙན་སྒྲོན་ཞུ་རྒྱུ་ཡོད་པས་རིམ་པས་གསན་གཟིགས་གནང་རོགས། དེ་རིང་གི་ལས་རིམ་ཐོག་མ་དེ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་བོད་དོན་ལས་འགུལ་ལྟེ་གནས་ཁང་གཉིས་ལ་ཨ་མི་རི་ཀའི་རྒྱལ་ཡོངས་དམངས་གཙོའི་ཐེབས་རྩ་ཁང་གིས་གཟེངས་རྟགས་ཕུལ་ཡོད་པ་དང་། གཟེངས་རྟགས་འབུལ་བཞེས་ཀྱི་མཛད་སྒོ་དེ་མདང་དགོང་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཐན་ནང་དུ་སྐོང་ཚོགས་གནང་ཡོད་པའི་སྐོར་ཚེ་རིང་སྐྱིད་ལགས་ནས་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་གནང་གི་རེད། སྤྱི་ཟླ་6་པའི་ཚེས་13་ཉིན་གྱི་དགོང་དྲོ་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་ཡོད་པའི་ཨ་རིའི་རྒྱལ་ཡོངས་དམངས་གཙོ་ཐེབས་རྩ་ཁང་གིས་ཕྱི་ལོ་2024་ལོའི་དམངས་གཙོའི་སྲི་ཞུ་སྒྲུབ་མཁན་ཚོགས་པ་དང་མི་སྣ་ཁག་ཅིག་ལ་དམངས་གཙོའི་གཟེངས་རྟགས་འབུལ་བཞེས་ཀྱི་མཛད་སྒོ་ཚོགས་ཡོད། དེའི་ནང་དུ་ཨ་རིའི་ཆབ་སྲིད་ཚོགས་པ་གཉིས་ཟུང་འབྲེལ་གྱི་མི་སྣ་དང་སུའུ་དན། འབར་མ། ཡུ་ཁུ་རེན། བི་ལ་རུ་སི། བོད་ལ་སོགས་པའི་མི་སྣ་ཚུད་འདུག་སྐབས་དེར་ཨ་མི་རི་ཀའི་སྤྱི་མཐུན་ཚོགས་པའི་གྲོས་ཚོགས་འཐུས་མི་ཝ་ཁིན་ཁ་སི་ཁྲོ་ཡིས་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ངོ་སྤྲོད་གནང་བ་དང་། Democracy Service Medal to Sikyong Penpa Tsering. རྒྱ་ནག་གཞུང་གིས་བོད་ཀྱི་སྐད་ཡིག་དང་རིག་གཞུང་། བོད་མིའི་ངོ་བོ་སོགས་རྩ་མེད་བཟོ་བ་ལ་སྲིད་ཇུས་རབ་དང་རིམ་པ་འཛིན་བཞིན་ཡོད་ཀྱང་། བོད་ཀྱི་དཀའ་ངལ་སེལ་བ་ལ་ཕྱོགས་མང་པོ་ནས་འབད་བརྩོན་བྱེད་བཞིན་ཡོད་པ་ལས། དཔེར་ན། ཁ་སང་རང་ཨ་རིའི་གྲོས་ཚོགས་སུ་ཆབ་སྲིད་ཚོགས་པ་གཉིས་ཟུང་འབྲེལ་གྱི་ཐོག་ནས་བོད་རྒྱའི་དཀའ་རྙོག་སེལ་བའི་ཁྲིམས་ལ་རྒྱབ་སྐྱོར་ཐོབ་ནས་ཉི་མ་ཁ་ཤས་ཀྱི་ནང་ལ་སྲིད་འཛིན་གྱི་མཚན་རྟགས་འགོད་རྒྱུ་དང་། དེ་བཞིན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཡིན་ན་ཡང་བོད་མི་མང་གི་ཚབ་བྱས་ཏེ་དམངས་གཙོ་གི་ལམ་ནས་བོད་མིའི་མངོན་འདོད་ལ་འབད་བརྩོན་བྱེད་བཞིན་པ་གསུངས་སོང་། And this award is for the people I serve. སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་གཟེངས་རྟགས་དེ་ནི་བོད་མི་ཡོངས་ལ་ཐོབ་པ་ཞིག་དང་། ལྷག་པར་དུ་རྒྱལ་སྤྱིའི་རྒྱལ་ཁབ་ཁག་གིས་གལ་ཏེ་བོད་དེ་རྒྱ་ནག་གི་ཆ་ཤས་རེད་ཅེས་བཤད་པ་ཡིན་ན། བོད་རྒྱའི་གྲོས་མོལ་བྱེད་དགོས་པའི་གཞི་རྩ་མེད་པ་ཆགས་ཀྱི་ཡོད་པས། རྒྱལ་སྤྱིའི་རྒྱལ་ཁབ་ཁག་གིས་བོད་དེ་རྒྱ་ནག་གི་ཆ་ཤས་རེད་ཅེས་པའི་སྐད་ཆ་དེ་ཕྱིར་འཐེན་བྱེད་དགོས་པ་མ་ཟད། རྒྱ་ནག་ནི་བོད་མི་གཙོས་པའི་མི་རིགས་ཁག་ལ་མཚོན་ན་ཉེན་ཁ་ཡོད་པ་ཙམ་མ་ཡིན་པར། རྒྱ་ནག་ནི་འཛམ་གླིང་ཁྱོན་ཡོངས་ལ་ཉེན་ཁ་ཆེན་པོ་ཞིག་ཆགས་ཡོད་པ་ངེས་ཤེས་རྙེད་དགོས་པ་སོགས་ཀྱི་སྐོར་ནས་གཏམ་བཤད་གནང་སོང་། ཡང་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཨ་མི་རི་ཀའི་ཆབ་སྲིད་ཚོགས་པའི་གྲོས་ཚོགས་འཐུས་མི་ཟུང་འབྲེལ་གྱི་སྐུ་ཚབ་ཚོགས་པ་ཞིག་བཞུགས་སྒར་རྡ་རམ་ས་ལར་གོང་ས་མཆོག་ལ་མཇལ་ཁར་བཅར་བཞིན་པའི་སྐོར་ཡང་གསུངས་སོང་། ཡང་ད་ལོའི་དམངས་གཙོའི་གཟེངས་རྟགས་བཞེས་མཁན་གྱི་ཁོངས་ཀྱི་ལྕམ་ནན་སི་པི་ལོ་སི་ངོ་སྤྲོད་གནང་མཁན་དེ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་རེད་འདུག་སྐབས་དེར་ལྕམ་ནན་སི་པི་ལོ་སི་ཡིས་གཟེངས་རྟགས་བཞེས་ཏེ་གསུང་བཤད་གནང་བའི་སྐབས་སུ། མང་ཤོས་དེ་ཁོང་བོད་དུ་ཕེབས་དུས་ཀྱི་མཐོང་ཐོས་དང་། གོང་ས་མཆོག་གི་དགོངས་གཞི་སོགས་ཀྱི་སྐོར་ནས་གླེང་སློང་གནང་སོང་ལ། ལྷག་པར་དུ་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་སྣེ་ཁྲིད་པའི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་དམངས་གཙོའི་ལམ་ལུགས་ལ་ཆེ་བསྟོད་ཀྱང་ཞུས་སོང་། དེ་མིན་ཨ་རིའི་རྒྱལ་ཡོངས་དམངས་གཙོ་ཐེབས་རྩ་ཁང་གི་སློབ་སྟོན་ལྷན་ཚོགས་ཀྱི་ཚོགས་མི་དང་སྤྱི་མཐུན་ཚོགས་པའི་གྲོས་ཚོགས་འཐུས་མི་ཕི་ཊར་རོག་སི་ཁམ་ཡིས། One of the things that the Tibet Action Institute did བོད་དོན་ལས་འགུལ་བསྟི་གནས་ཀྱིས་རྒྱ་ནག་གིས་བོད་དུ་མི་སེར་སྤེལ་བའི་སློབ་གྲྭ་བཙུགས་ནས་རྒྱ་སྒྱུར་སྲིད་ཇུས་སྤེལ་བཞིན་པའི་གནད་དོན་གྱི་ཐོག་ལ་སྙན་ཐོ་བཏོན་ནས། རྒྱལ་སྤྱིའི་ཁོར་ཡུག་ཏུ་བོད་དོན་ལ་དོ་སྣང་བརླག་བཞིན་པའི་སྐབས་སུ། བསྐྱར་དུ་བོད་དོན་གྱི་ཐད་ལ་དོ་སྣང་གི་རླབས་གསར་བ་ཞིག་བསྐྲུན་ཡོད་པ་བཤད་སོང་། བོད་དོན་ལས་འགུལ་བསྟི་གནས་ཁང་གི་ཚོགས་གཙོ་བཀྲས་མཐོང་ལྷག་སྒྲོན་ལགས་དང་། བོད་ནང་གི་བྱིས་པ་ས་ཡ་1་ལྷག་རྒྱ་ནག་གི་མི་སེར་སྤེལ་བའི་སློབ་གྲྭ་ལ་བཅུག་ཡོད་པའི་ཞིབ་འཇུག་རྒྱུ་ཆ་མཁོ་འདོན་དང་བདེན་དཔང་བྱེད་མཁན་རྒན་རྒྱལ་ལོ་ལགས་གཉིས་ཀྱིས་གཟེངས་རྟགས་དེ་བཞེས་སོང་། ཨ་རིའི་རྒྱལ་ཡོངས་དམངས་གཙོ་ཐེབས་རྩ་ཁང་ནི་ཕྱི་ལོ་1983་ལོ་ལ་ཨ་རིའི་གྲོས་ཚོགས་ཀྱི་ཆབ་སྲིད་ཚོགས་པ་གཉིས་ཟུང་འབྲེལ་གྱི་ཐོག་ནས་གཞུང་འབྲེལ་མིན་པའི་ངང་བཙུགས་པའི་མཉམ་འབྲེལ་ཚོགས་པ་ཞིག་ཆགས་ཡོད། ཐེབས་རྩ་ཁང་འདིའི་ལས་དོན་གཙོ་བོ་ནི་འཛམ་གླིང་ཁྱོན་ཡོངས་སུ་དམངས་གཙོ་ཁྱབ་སྤེལ་གཏོང་རྒྱུ་དེ་ཡིན་པ་རེད། དེའི་རྐྱེན་གྱིས་ད་ལོའི་དམངས་གཙོ་གཟེངས་རྟགས་བཞེས་མཁན་གྱི་ཁོངས་སུ་ཨ་མི་རི་ཀ་གི་གྲོས་ཚོགས་གོང་མའི་སྤྱི་མཐུན་ཚོགས་པའི་ཚོགས་གཙོ་མིཆ་མེ་ཁ་ནར་དང་། ཡང་ཨ་རིའི་དམངས་གཙོ་ཚོགས་པའི་གྲོས་ཚོགས་ཚོགས་གཙོ་ཟུར་པ་ལྕམ་ནན་སི་པི་ལོ་སི། དེ་བཞིན་སུའུ་དན་གྱི་ནང་བྱིས་པ་ལ་སློབ་གསོ་སྤྲོད་མཁན་དང་། ཡུ་ཁུ་རེན་གྱི་ནང་དུ་བྱིས་པ་ཚོར་རོགས་སྐྱོར་ལས་དོན་སྤེལ་མཁན་ལ་སོགས་པ་མང་པོ་ཚུད་འདུག། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་མེག་སི་ཀོ་རྒྱལ་ཁབ་ཀྱི་འདེམས་ཐོན་སྲིད་འཛིན་ལྕམ་སྐུ་ཁ་ལོ་ཌི་ཡ་ཤན་བོ་མཆོག་ལ་འཚམས་འདྲི་མཛད་ཡོད་པའི་སྐོར། བསྟན་འཛིན་འོད་ལྡན་ལགས་ནས་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་གནང་གི་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མེག་སི་ཀོ་ནང་མང་གཙོའི་ལམ་ལུགས་ཐོག་འདེམས་བསྐོ་བྱས་པའི་བུད་མེད་སྲིད་འཛིན་ཐོག་མ་ལྕམ་ཁ་ལོ་ཌི་ཡ་ཤིན་བོམ་ལགས་དེ་རིང་ཕྱི་ཟླ་6་པའི་ཚེས་14་ཉིན་འཚམས་འདྲི་ཞུས་པའི་གསུང་འཕྲིན་བཀའ་ཡིག་ཞིག་བསྩལ་གནང་འདུག། ༸གོང་ས་མཆོག་ནས་ལོ་མང་སྔོན་ནས་བཀའ་གནང་རྒྱུར་བུད་མེད་ཀྱི་འགོ་ཁྲིད་མང་ཙམ་ཡོང་བའི་ཐོག་ལ་རྒྱབ་སྐྱོར་གནང་མཁན་ཞིག་ཡིན་པ་དང་། དེ་འདྲ་བུད་མེད་ད་འགོ་ཁྲིད་མང་པོ་མང་ཙམ་བྱུང་བ་ཡིན་ན། འཛམ་བུ་གླིང་འདི་ཞི་བདེ་ལྷིང་འཇགས་ཡོང་བ་ལ་ཕན་ཐོགས་ཆེན་པོ་ཡོང་གི་རེད་ཅེས་བཀའ་གནང་ཡོད། མ་གཞི་ནས་ལོ་རྒྱུས་ནང་ལ་བལྟས་པ་ཡིན་ན། ད་ལྟ་བར་དུ་དམག་འཁྲུག་དང་དྲག་པོ་བྱེད་མཁན་མང་ཆེ་བ་སྐྱེས་པ་ཕོ་ཤ་སྟག་ཏུ་ཆགས་བསྡད་ཡོད་རེད་ཅེས་བཀའ་ཡི་ནང་ལ་གསལ་ཡོད་རེད། དེ་ནས་གོང་ས་མཆོག་གིས་མེག་སི་ཀོར་འདི་ད་ལྟ་བར་དུ་ཐེངས་མ་ཁ་ཤས་ཆིབས་བསྒྱུར་གནང་ཡོད་རེད། དེའི་སྐབས་ལ་ སྐུ་མདུན་བཀའ་གནང་ཡ་ལ་ང་ཚོ་ཚང་མ་ད་འགྲོ་བ་མི་གཅིག་གྱུར་ཡིན་པའི་ཆ་ནས་བསམ་པ་བཟང་པོ་དང་ཆོས་ལུགས་མཐུན་སྒྲིལ་ཕན་ཚུན་གཅིག་ཕན་གཅིག་རོགས་ཀྱི་སྒོ་ནས་ནི་གང་ལྟར་ང་ཚོའི་ད་གཞི་རྩའི་ད་འགྲོ་བ་མིའི་རིན་ཐང་རྣམས་དར་སྤེལ་གཏོང་བའི་བླང་དོར་བཀའ་སློབ་སྩལ་བ་ལ་ཨ་ནི་མི་མང་རྒན་གཞོན་བར་གསུམ་གྱིས་ཨ་ནི་བསམ་ཤེས་ཀྱི་ཐོག་ནས་རྒྱབ་སྐྱོར་འདུག་སེ་གནང་གི་འདུག་པ་དེ་ཡང་ཨ་ནི་དགྱེས་ཚོར་ཆེན་པོ་བྱུང་ཞེས་བཀའ་གནང་ཡོད་རེད། ཨ་ནི་མཐའ་བསྡོམས་དེ་ཡང་ཨ་ནི་སྲིད་འཛིན་ལྕམ་སྐུ་ཀློ་ཌི་ཡ་ཤིན་བམ་མཆོག་ཨ་ནི་གི་ཕྱག་ལས་ལམ་ལྷོང་ཡོང་བ་དང་། ཨ་ནི་མེག་སི་ཀོ་ལ་ཨ་ནི་ག་ཚོད་ད་མི་མང་ཚོ་ཨ་ནི་བདེ་སྐྱིད་ཕུན་སུམ་ཚོགས་པ་ཡོང་བར་ཐུགས་སྨོན་ཡོད་ཅེས་འདུག་སེ་བཀའ་གནང་ཡོད། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་འོད་ལྡན་ཡིན། བཟོ་ལས་འབྱོར་ལྡན་རྒྱལ་ཁབ་བདུན་གྱི་ལྷན་ཚོགས་དེ་བཞིན་ཁ་སང་རེས་གཟའ་ཕུར་བུ་ཉིན་ནས་ཨི་ཐ་ལི་ནང་དུ་སྐོང་ཚོགས་གནང་འགོ་ཚུགས་འདུག་བཟོ་ལས་འབྱོར་ལྡན་རྒྱལ་ཁབ་བདུན་གྱི་ལྷན་ཚོགས་དེ་ཁ་སང་རེས་གཟའ་ཕུར་བུ་ཉིན་ནས་རེས་གཟའ་སྤེན་པའི་ཉིན་གྱི་བར་ཉིན་གྲངས་གསུམ་གྱི་རིང་ལ་ཨི་ཐ་ལིའི་ཤར་ལྷོའི་གྲོང་ཁྱེར་ཕུ་ལི་ཡ་ནང་དུ་སྐོང་ཚོགས་གནང་བཞིན་པ་དང་། ལྷན་ཚོགས་ཐོག་ལ་ཚོགས་ཞུགས་རྒྱལ་ཁབ་ཨ་མི་རི་ཁ་དང་ཉི་ཧོང་། འཇར་མན། ཧྥ་རན་སི། ཨི་ཐ་ལི། ཁེ་ན་ཌ། དབྱིན་ཇི་བཅས་རྒྱལ་ཁབ་བདུན་གྱི་དབུ་ཁྲིད་ལས་གཞན། ཡུ་ཁུ་རེན་དང་རྒྱ་གར། སྦྲ་ཟིལ་དང་ཁེ་ནི་ཡ་ལ་སོགས་པ་རྒྱལ་ཁབ་ཀྱི་དབུ་ཁྲིད་དང་། གཞན་ཡེ་ཤུ་བླ་ཆེན་ཕོབ་ཧྥ་རན་སིས་མཆོག་ཀྱང་གདན་ཞུ་གནང་འདུག་དབུ་ཁྲིད་རྣམ་པས་ཨུ་རུ་སུ་དང་ཡུ་ཁུ་རེན་བར་གྱི་དམག་འཁྲུག་དང་དཀྱིལ་ཤར་ཁུལ་གྱི་ཛ་དྲག་གི་གནས་སྟངས། དེ་བཞིན་མིས་བཟོས་བཅོས་སྒྲིག་དང་གནམ་གཤིས་འགྱུར་ལྡོག་གི་གནད་དོན། ཨུ་རུ་སུ་ལ་ཉེས་ཆད་འཕར་མ་བཅད་རྒྱུ་ལ་སོགས་པ་བརྗོད་གཞི་གལ་གནད་ཅན་མང་དག་ཅིག་གི་ཐོག་ལ་གྲོས་བསྡུར་གནང་རྒྱུ་རེད་འདུག་དེ་རིང་རེས་གཟའ་པ་སངས་ཉིན་ལ་དབུ་ཁྲིད་རྣམ་པས་གཙོ་བོ་རྒྱ་ནག་གི་དྲང་བདེན་མིན་པའི་ཚོང་ལས་གནས་སྟངས་དང་། གནས་སྤོས་ཡུལ་མིའི་གནད་དོན་སྐོར་ལ་ཐུགས་སྣང་གནང་སྟེ། མི་ནག་ཚོང་རྒྱག་པའི་ལས་རིགས་ལ་རྡུང་རྡེག་གཏང་རྒྱུ་དང་། རྒྱ་ནག་གིས་ཨུ་རུ་སུ་ལ་དཔལ་འབྱོར་དང་དམག་དོན་ཐོག་ནས་རྒྱབ་གཉེར་བྱེད་བཞིན་པ་ལ་འགོག་ཐབས་བྱ་རྒྱུ་སོགས་ཀྱི་སྐོར་ནས་གྲོས་བསྡུར་བྱུང་འདུག་ཡང་ཁ་སང་ཚོགས་འདུ་ཉིན་དང་པོ་དེ་ལ་ཨ་རིའི་སྲིད་འཛིན་བྷའི་ཌེན་མཆོག་དང་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་མཆོག་གཉིས་ནས། འབྱུང་འགྱུར་ལོ་10་ཡི་རིང་ལ་ཨ་མི་རི་ཁས་ཡུ་ཁུ་རེན་ལ་གོ་མཚོན་རོགས་སྐྱོར་བྱ་རྒྱུའི་བདེ་འཇགས་གྲོས་མཐུན་ཞིག་ལ་མཚན་རྟགས་བསྐྱོན་ཡོད་པ་མ་ཟད། བཟོ་ལས་འབྱོར་ལྡན་རྒྱལ་ཁབ་བདུན་གྱི་དབུ་ཁྲིད་ཚོས་ཨུ་རུ་སུས་ཡུ་རོབ་ཀྱི་དངུལ་ཁང་ཁག་གི་ནང་དུ་བཅོལ་ཡོད་པའི་མ་དངུལ་གྱི་སྐྱེད་ཀ་ཨ་སྒོར་ཐེར་འབུམ་50་ཐམ་པ་དེ་ཡུ་ཁུ་རེན་ལ་བུ་ལོན་གཏང་རྒྱུའི་ཐག་གཅོད་བྱུང་འདུག་མཚམས་འདི་ནས་འཛམ་གླིང་གི་གསར་འགྱུར་ཕྱོགས་བསྡུས་ཤིག་སྙན་སྒྲོན་ཞུ་གི་ཡིན། ཡོ་རོབ་གྲོས་ཚོགས་ཀྱི་འོས་བསྡུ་དང་འབྲེལ་ནས་ད་ལོའི་སྤྱི་ཟླ་4་པའི་ཚེས་9་ཉིན་ནས་དབུ་འཛུགས་ཀྱིས་བོད་དོན་ཆེད་དུ་ཡོ་རོབ་ཅེས་པའི་ལས་འགུལ་ཞིག་སྤེལ་ཡོད་པ་དེ་ཡི་ཐོག་ལ། ཡོ་རོབ་གྲོས་ཚོགས་འཐུས་མིའི་འོས་མི་115་ནས་བོད་དོན་ལ་རྒྱབ་སྐྱོར་གནང་རྒྱུའི་ཞལ་བཞེས་གནང་པ་དང་འབྲེལ། ལས་འགུལ་དེ་བཞིན་ལེགས་གྲུབ་བྱུང་ཡོད་པ་དང་། བོད་དོན་ཆེད་དུ་ཡོ་རོབ་ཅེས་པའི་ལས་འགུལ་དེ་ནི་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་དང་དང་བླངས་བོད་དོན་ཞུ་གཏུག་ལས་འགུལ་གྱི་ཚོགས་མི་རྣམ་པ། བོད་རང་བཙན་སློབ་ཕྲུག་ཚོགས་པ་དང་ཡོ་རོབ་ཁུལ་གྱི་བོད་རིགས་ཚོགས་པ་ཁག་བཅས་ཐུན་མོང་གི་མཉམ་རུབ་ལས་བྱུང་བ་ཞིག་ཡིན་པ་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་སྐྱབས་བཅོལ་ལས་ཁུངས་ཀྱིས་རེས་གཟའ་ཕུར་བུ་ཉིན་ལ་ཇི་ནི་ཝ་ནང་དུ་འདོན་སྤེལ་བྱས་པའི་སྙན་ཐོ་ཞིག་ལས། 2024་ལོའི་ཕྱི་ཟླ་5་པའི་བར་དུ་འཛམ་བུ་གླིང་འདི་ཡི་ཐོག་ལ་སྡོད་གནས་མེད་པ་ཆགས་མཁན་གྱི་མི་འབོར་དུང་ཕྱུར་1་དང་བྱེ་བ་2་ལྷག་བརྒལ་ནས་ལོ་རྒྱུས་ཐོག་ལ་ཚད་མཐོ་ཤོས་སུ་སླེབས་ཡོད་པ་གསལ་སྟོན་བྱས་འདུག་སྐྱབས་བཅོལ་ལས་ཁུངས་དེ་ཡི་དཔོན་རིགས་ཧྥེ་ལི་ཕོ་གྷི་རན་ཌི་གིས་འདས་པའི་མི་ལོ་12་ཙམ་གྱི་རིང་ལ་སྡོད་གནས་མེད་པ་ཆགས་མཁན་ལོ་ལྟར་ཇེ་མང་ཕྱིན་ཡོད་པ་དང་། 2023་ལོའི་ལོ་མཇུག་བར་དུ་སུ་དཱན་ནང་དུ་ཟིང་འཁྲུག་གི་རྐྱེན་པས་མི་བྱེ་བ་1་དང་འབུམ་8་ལྷག་ལ་སྡོད་གནས་མེད་པ་ཆགས་ཡོད་པ་དང་། དེ་བཞིན་སི་རི་ཡ་ནང་དུ་མི་བྱེ་བ་1་དང་ས་ཡ་3་འབུམ་8་ལྷག་ལ་སྡོད་གནས་མེད་པ་ཆགས་ཡོད་པ། གྷ་ཛ་ནང་དུ་ཨི་ཟི་རལ་གྱིས་དཔུང་འཇུག་བྱས་ནས་མི་ས་ཡ་1་དང་འབུམ་7་ལྷག་ལ་སྡོད་གནས་མེད་པ་ཆགས་ཡོད་པ་དང་། དེ་ནི་ཁུལ་དེའི་ནང་དུ་མི་འབོར་སྤྱི་ཡོངས་ལས་བརྒྱ་ཆའི་80་ཙམ་གྱིས་ཟིན་ཡོད་པ་མ་ཟད། དེང་སྐབས་གྷ་ཛ་ལྷོ་རྒྱུད་གྲོང་ཁྱེར་ར་ཧྥ་ནས་ཨེ་ཇིབ་ནང་དུ་ཉེན་གཡོལ་དུ་བྲོས་མཁན་ཚོས་འབྱུང་འགྱུར་སོ་སོ་ཡི་ལུང་པ་ནང་དུ་ཕྱིར་ལོག་ཐུབ་མིན་ཐད་ལ་ཁག་ཐེག་མེད་པའི་གནས་སྟངས་ཐད་ལ་ཉེན་བརྡ་བཏང་འདུག་རེས་གཟའ་ཕུར་བུ་ཉིན་ལ་དྲག་སྤྱོད་པ་ཚོས་མེ་མདའ་བརྒྱབ་ནས་དམག་འཐབ་བྱས་པའི་རྗེས་སུ་རྒྱ་གར་འོག་ཏུ་ཡོད་པའི་ཁ་ཤི་མིར་ས་ཁུལ་དུ་བདེ་སྲུང་སྐོར་ལ་ཤུགས་སྣོན་བརྒྱབ་འདུག་ཉེན་རྟོག་པས་ཉེ་ལམ་དྲག་སྤྱོད་དོན་རྐྱེན་ཁྲོད་དུ་ཉེན་རྟོག་དཔོན་རིགས་ཤིག་ལ་རྨས་སྐྱོན་ཕོག་ཡོད་པ་བརྗོད་འདུག་ཉེ་བའི་ཉིན་འགའ་ཤས་རིང་ལ་དྲག་སྤྱོད་པ་ཚོས་གཏོར་རྒོལ་ཐེངས་འགའ་ཤས་བཏང་ནས་ཉུང་མཐའ་ཡང་མི་12་ལ་འཆི་སྐྱོན་དང་མི་བཅུ་གྲངས་འགའ་ཤས་ལ་རྨས་སྐྱོན་ཕོག་བཅུག་ཡོད་པ་རེད། རྒྱ་གར་འོག་གི་ཀ་ཤི་མིར་ས་ཁུལ་གྱི་ཉེན་རྟོག་ལས་ཁུངས་ཀྱིས་རེས་གཟའ་ལྷག་པའི་ཉིན་ལ་དྲག་སྤྱོད་དོན་རྐྱེན་དེ་ནི་པ་ཀི་སི་ཐན་གྱིས་ངན་སྐུལ་བྱས་པ་ཞིག་ལ་ངོས་འཛིན་བྱས་ཡོད་ཀྱང་། པ་ཀི་སི་ཐན་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པས་དེ་དོན་ལན་འདེབས་བྱས་མེད་པ་མ་ཟད། དེ་སྔ་པ་ཀི་སི་ཐན་ཕྱོགས་ནས་དེ་དོན་ངོས་ལེན་རྩ་བ་ནས་བྱས་མྱོང་མེད་པ་རེད། ཁ་ཆེའི་ཆོས་ལུགས་རྗེས་འབྲང་པ་ཚོས་ལོ་རེའི་འདུ་འཛོམས་ཆེ་ཤོས་ཧ་ཇི་ཞེས་པའི་གནས་སྐོར་དུས་ཆེན་སླེབས་ལ་ཉེ་བ་དང་བསྟུན་ནས། ད་ལྟ་སོ་ཏི་ཨ་རབ་ནང་གི་ཆེད་ལས་བཟོ་བཅུ་གྲངས་འགའ་ཤས་ཤིག་གིས་ལོ་ལྟར་དུས་ཆེན་དེ་ལ་མཁོ་བའི་དར་གོས་སེར་པོ་ཡི་ཁ་ཆེའི་གསུང་རབ་ཀྱི་ནང་དོན་སོགས་གོས་ཆེན་གྱི་རས་ནག་པོ་ཆེན་པོ་ཞིག་གི་ཐོག་ལ་བཙེམས་པའི་ཁི་སི་ཝ་ཞེས་པ་དེ་གྲ་སྒྲིག་བྱེད་བཞིན་པ་རེད། ད་ལོའི་གནས་སྐོར་དུས་ཆེན་དེ་དེ་རིང་སྤྱི་ཟླ་6་པའི་ཚེས་14་ཉིན་ལ་འགོ་འཛུགས་རྒྱུ་ཡིན་པ་དང་། དུས་ཆེན་སྐབས་ལ་སོ་ཏི་ཨ་རབ་ནང་གི་གྲོང་ཁྱེར་མེ་ཁ་ཟེར་ས་ལ་ཡོད་པའི་ཁ་ཆེའི་ལྷ་ཁང་ཆེན་པོ་ཡི་ནང་དུ། ཁ་བ་ཟེར་བའི་རྡོ་གྲུ་བཞི་མ་ནག་པོ་ཞིག་གི་ཐོག་ལ་ཁི་སི་ཝ་ཞེས་པའི་རས་ནག་པོ་དེ་བཀབ་ནས་འཇོག་སྲོལ་ཡོད་པ་རེད། དེ་ནི་གནས་སྐོར་བ་མི་ས་ཡ་2་ལྷག་གིས་རྡོ་གྲུ་བཞི་མ་ནག་པོ་དེ་ལ་སྐོར་ར་བརྒྱབ་ནས་ཆོ་ག་གཞི་རྒྱ་ཆེན་པོ་སྒྲུབ་དགོས་པ་དང་། མཛད་སྒོ་གྲུབ་རྗེས་རས་དེ་དུམ་བུ་མང་པོ་རུ་གཏུབས་ནས་གནད་ཡོད་མི་སྣ་དང་ཆོས་ལུགས་རྩ་འཛུགས་ཁག་ལ་བགོ་བཤའ་བརྒྱབ་སྟེ། མི་ཚོས་རྟེན་རྩ་ཆེན་ལ་བརྩིས་ནས་ཉར་ཚགས་བྱེད་སྲོལ་ཡོད་པ་རེད། མཚམས་འདི་ནས་དེ་རིང་རེས་གཟའ་པ་སངས་ཉིན་གྱི་ཀུན་གླེང་གསར་འགྱུར་གྱི་ལས་རིམ་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། ལྷན་རྒྱས་ནས་གསན་གཟིགས་གནང་བར་ཐུགས་རྗེ་གནང་།